གོ་ཁོ་ན་ན་བ་རྡོར་དུ་ཤེས་མ་གོ་ལ་ལ་འབྲེལ་བ་མེད། ཅེས་ཟེར་ཡོང་བ་ཙམ་གྱིས་ཀྱི་སྒོ་ནས་ཕོ་འདྲེ་ས་ན་མི་སྐད་ང་མཁའ་འགྲོ་དམར་མོ་ཁ་ནས་ཤེས་འགྲོ་དམར་མོ་ཤེས་ནས་ཤེས་དང་རུས་པ་གདུང་ནས་འཁྲུག་བཞིན་གྱི་སྒོ་ནས་ས་ཁོ་གང་ག་ར་བ་དམར་ཆུང་ཁྲོས་པ་གཡག་གུ་གྱེན་དུ་འཕགས་པ་ཙམ་གྱིས་ཀྱི་སྒོ་ནས་སྐྱེས་པ་ཨ་ཡེ་འཁོར་ཐོག་དེ་ལ་དམར་ཆུང་ཐོག་གི་རློན་པ་ཙམ་གྱིས་ཀྱི་སྒོ་ནས་ཕྱི་ནང་རབ་རུ་ཙམ་དུ་ཤེས་པ་ངོ་ཐོག་ན་ཕུ་ཡི་ཟེར་ནས་ཕ་རུ་ཙམ་གྱིས་ཀྱི་སྒོ་ནས་བུ་ཆུང་ལ་མགོན་པོར་འཇུག་པ་མ་གོ། ཆུ་ལོག་དབུ་རྒྱུག་དཔལ་འབྱོར་ལ་དེ་ལ་དད་པ་ཡོང་བ་མ་འབད་ཚུལ་ཁ་ནས་འདོན་འོང་བ། འདི་འདྲ་མ་ནི་དགྲ་དེ་ཉོ་འོང་བ་དེ་ཚོ་ཤེས་པ་འཁྲུལ་འདུག་ད། ཡིན་ན་འདྲ་བ་ཨེ་འདྲ་ད་ཟེར་མཁན་གྱི་སྒོ་ནས་དགྲ་ཟུར་དུ་ནམ་མཁའ་དབྱིངས་ལ་ས་ས་ལེན་པ་ས་ནི་ཟེར་མཁན་གྱི་སྒོ་ནས་རྟ་ལུང་མེ་ལུང་ཚབ་ཚེ་མེ་ལུང་མ་ཁྲ་ཚབ་ཚེ་ང་ད་བསམ་པ་ཉམས་ཚེ་ཤེར་མཁན་གྱི་སྒོ་ནས་བུ་ཁོ་ལ་ལན་ཆགས་ཀྱི་སྟབས་ཡོང་པ་ཙམ་མཁན་གྱི་སྒོ་ནས་དཔའ་འཛིང་ཁྱིམ་པ་མེ་རུ་དེ་དཔུང་ཁྲོད་གཡས་པ་ངོ་ལ་ཐབས་མཁན་གྱི་སྒོ་ནས་ཐབས་ཀྱི་རྒྱུན་ཐག་རྩ་གཉིས་སྐྱེས་པ་ལེན་པ་དང་ཁོ་ཅི་ཡང་མ་བྱུང་། དེ་ཡི་སྐབས་སུ་ཐ་ན་དཔའ་ཆེན་ཁྱིམ་པ་མེ་རུ་དེ་ཨ་ཀོ་རེ་ད་ཨ་ཟུར་ར་འདྲ་དུག་ར་འབར་བ་ནམ་མཁའ་དབྱིངས་ལ་རྟ་ལུང་མེ་ལུང་ཚབ་ཚེ་མེ་ལུང་མ་ཁྲ་ཚབ་ཚེ་ཨ་ད་བསམ་པ་ཉམས་ཚེ་ཤེར་མཁན་གྱི་སྒོ་ནས་ཡར་སར་པ་ཙམ་མཁན་གྱི་སྒོ་ནས་རི་ལྕགས་ཀྱི་སྟབས་ཡོང་པ་ཙམ་མཁན་གྱི་སྒོ་ནས་ཕོ་འདྲེ་ས་ན་མ་གཅིག་དེ་འདུལ་བའི་དུས་ལ་མ་བབ་འདུལ་མཁན་ཤེས་པ་ལ་མེད་པའི་སྟབས་མཁན་གྱི་སྒོ་ནས་གཡས་ཀྱི་དཔུང་པ་ངོ་ལ་ཐབས་མཁན་གྱི་སྒོ་ནས་ཐབས་ཀྱི་རྒྱུན་ཐག་རེ་གཉིས་སྐྱེས་པ་ལས་མ་གཏོགས་ཁོ་ཅི་ཡང་མ་བྱུང་། ད་ཁོ་གཉིས་འབྲུག་ན་རྫ་འཛིན་ནས་ཐུག་པ་ལྟ་བུ་གི་ད་བསམ་པ་ཉམས་ཚེ་ཤེར་མཁན་གྱི་སྒོ་ནས་ཕར་ཕྱིན་ཚུར་ཕྱིན་ལེན་མ་ཡིན་ཟེར་མཁན་གྱི་སྒོ་ནས་དེ་ཡང་ནོམ་རྒྱུ་དེ་ནས་ལ། ཕོ་འདྲེ་ས་ན་མི་སྐད་དེ་ང་མཁའ་འགྲོ་ཁ་ནས་ལོག་ནས་ཤེས་འཁྲུག་ཤེས་ནས་ལོག་ནས་ཤེས་དང་རུས་པ་ལྡན་ནས་འཁྲུག་ནས་ཡེ་ད་ན་ཕ་ང་གྲོ་དང་པ་ཟིག་ད་ལས་དེ་ནམ་མཁའ་དབྱིངས་ལ་ཡར་སར་མཁན་གྱི་སྒོ་ནས་དཔའ་ཆེན་ཁྱིམ་པ་གྱི་སྟེང་ལ་ལན་གཅིག་གི་སྟབས་ཡོང་པ་ཙམ་མཁན་གྱི་སྒོ་ནས་དཔའ་ཆེན་ཁྱིམ་པ་མེ་རུ་ཚིག་རྡོ་རྗེ་ད་ཐུབ།